ཐམས་ཅད་ཡེ་ཤེས་རང་བྱུང་ཡེ་ཤེས་ལ། གཉིས་སུ་མེད་པའི་ངོ་བོའི་ཐུགས་སུ་བདེ། གཉིས་སྣང་མ་འགགས་རྩལ་ལས་རོལ་པར་ཤར། སྣང་བཏགས་གཉིས་མེད་བྱང་ཆུབ་སེམས་ཤེས་བྱ། འཕོ་འགྱུར་མེད་པའི་རིག་པ་བྱང་ཆུབ་ལ། སྤང་ཐོབ་མེད་པའི་སྣང་སྲིད་འཁོར་འདས་ཤར། གཟུང་འཛིན་མེད་པའི་རྣལ་འབྱོར་ངོ་དགའ་ལ། མེད་ལ་སྣང་སྟེ་ཡ་མཚན་རྒོད་པོ་འཆོར། སྣང་བར་མེད་ལ་སྣ་ཚོགས་སྣང་བར་ཤར། སྟོང་པར་མེད་ལ་ལྟ་བས་ཁྱབ་པར་བརྡལ། གཟུང་འཛིན་མེད་ལ་ང་བདག་སོ་སོར་ཞེན། གཞི་རྩ་མེད་ལ་ཚེ་རབས་སྒྱུ་མར་སྣང་། དགག་སྒྲུབ་མེད་ལ་བདེ་སྡུག་བླང་དོར་བྱེད། བར་དེ་སྐྱེ་འགྲོའི་སྣང་བ་ཚ་རེ་ཆེ། མི་བདེན་བདེན་པར་ཞེན་པས་བདེན་བདེན་འདྲ། མ་འཁྲུལ་འཁྲུལ་པར་ཞེན་པས་འཁྲུལ་འཁྲུལ་འདྲ། ངེས་མེད་ངེས་པར་བཟུང་བས་ངེས་ངེས་འདྲ། ཡིན་མིན་ཡིན་པར་བཟུང་བས་ཡིན་ཡིན་འདྲ། མི་བདེ་བདེ་བར་བཟུང་བས་བདེ་བདེ་འདྲ། སྣ་ཚོགས་ཅོལ་ཆུང་ཡུལ་གྱི་སེམས་མེད་འདྲེས་ནས། དོན་མེད་རིག་པ་སྐད་ཅིག་ནས་སྒྱུ་མར་འདོད། ཉིན་ཞག་ཟླ་བ་ལོ་དང་མི་ཚེ་འདས། གཉིས་མེད་གཉིས་སུ་བཟུང་བས་འགྲོ་བ་རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། བདེ་གཤེགས་མེད་པའི་རིག་པ་མིང་དང་བྲལ། ཚུལ་འཆོས་མ་མཐོང་ལྟ་སྒོམ་ཁྲིགས་ཆགས་པོས། འཆར་བ་ལྷུག་པ་ཡངས་པ་ཆམ་བརྡལ་བས། ཉམས་ལེན་ནས་མ་ཤེས་ཐུན་མཚམས་ཕྱོགས་རིས་མེད། ཐམས་ཅད་རྒྱ་ཡན་ཆམ་ཆམ་བར་མཚམས་བྲལ། ལུས་དང་ངག་ཡུལ་དང་རྣ་བའི་གཏད་མེད་པར། ནམ་མཁའི་ཀློང་ཡངས་མཉམ་པར་ཆམ་བརྡལ་བས། ནང་གི་ཆོས་ཞེས་བདག་ཏུ་འཛིན་པ་མེད། ཕྱི་རོལ་སྣང་བའི་ཡུལ་ལ་ཕར་བལྟས་པས། ཐམས་ཅད་སང་སེང་ཨལ་འོ་ལ་ཟང་མ་ཐལ། ར་རི་ཟབ་ཟབ་ཟ་སྟེ་ཆོས་དང་བྲལ། སྣང་གྲགས་ཁྲ་རིས་མྱོང་ཚོར་སྔར་བཞིན་མེད། འདི་ཕྱིའི་རང་བཞིན་སྨྱོན་པའི་སྣང་བའམ། རྨི་ལམ་ནང་བཞིན་རང་ལ་རྒོད་པོ་འཆོར། དགྲ་གཉེན་ཆགས་སྡང་ཉེ་རིང་འདུ་ཤེས་བྲལ། ཉིན་མཚན་རིས་མེད་མཉམ་པར་ཆམ་གཅིག་པའི། དམིགས་གཏད་མཚན་མ་འཛིན་པའི་ནི་འཁོར་བ་སངས། རང་བྱུང་ཡེ་ཤེས་ངང་ཞེས་མི་རྟོག་པའི། བླང་དོར་སྤང་གཉེན་ནི་སྲིབ་ལས་འདས་པ་ཡིན། འདི་ལྟར་རྟོགས་ན་གཉིས་མེད་ཡེ་ཤེས་ཏེ། རང་བྱུང་ཀུན་ཏུ་བཟང་པོའི་དགོངས་པར་ཕྱིན། རྟོགས་པའི་གནས་མེད་ཟད་པའི་སར་ཕྱིན་ཏེ། རང་བྱུང་ངང་ནས་མཉམ་ཉིད་མ་རྟོགས་པར། གཉིས་མེད་གཉིས་ཞེས་ཚིག་ལ་མངོན་ཞེན་ནས། ཅི་ཡང་མེད་མེད་ནས་ཡིད་དཔྱོད་གདེང་འཆའ་བ། ལོག་རྟོག་གཉིས་ཏེ་མ་རིག་མུན་པའི་ཀློང་ང་། དེ་ཕྱིར་རང་བྱུང་འཕོ་འགྱུར་མེད་པ་ལ། གསུམ་ཚོགས་བརྒྱད་པོ་གཉིས་སུ་མེད་པར་སྦྱང་། ཁམས་གསུམ་ཡོངས་གྲོལ་འཁོར་འདས་གཉིས་མེད་དོན་ནི། རང་བཞིན་ཁོང་ནས་རང་ཤར་ཆོས་སྐུ་མཚུངས། མཁའ་ལྟར་རྣམ་དག་དཔེ་ལས་འདས་པ་འབྱུང་། འདི་དང་འདི་ཞེས་སོ་སོར་ཞེན་པའི་བར། གཉིས་སུ་གནས་པའི་རང་བཞིན་འཁྲུལ་པས་ཟད་པས། གང་ཚེ་འདི་ཞེས་ཐ་དད་ནས། རིས་མེད་གཞན་ཐམས་ཅད་ཁྱབ་མཉམ། དམིགས་གཏད་མེད་པ་ན། གཉིས་མེད་རྟོགས་ཤིང་རྡོ་རྗེ་སེམས་དཔས་གསུངས། ཆོས་རིན་པོ་ཆེ་མཛོད་ལས། བྱང་ཆུབ་སེམས་ལ་གཉིས་སུ་མེད་པར་བསྟན་པའི་ལེའུ་སྟེ་བརྒྱད་པའོ།